ཨ་ནི་མགོ་ཅན་ག་ཚོད་ཡོད་རེད། མགོ་ཅན་ལྔ། 手机 ཟེར་མཁན་དེ་ལ་ཡ་བོད་སྐད་བརྒྱབ་ན་ག་རེ་ཟེར། 手机 ཟེར་བོད་སྐད་བརྒྱབ་ན། 手机 བོད་སྐད་བརྒྱབ་ན། སྐད་འཕྲིན། སྐད་འཕྲིན། ཁམས་བཟང་། ཨོ། ཁམས་བཟང་། ཁམས་བཟང་། དུས་ཚོད་ཡོད་ན། དུས་ཚོད་རེད། དུས་ཚོད་ཡོད། དེ་ཞལ་ལག་ཞིག་བཏང་འདུག་རོ། ཁ་ལག་ཟ་ག་ཡ། ང་ཚོ་དེ་གི་མིང་ངོ་མ་ཤེས་ཚེ་བརྙན་ཐུང་ཅིག་དེ་གི་མ་རེད། ཞལ་ལག་ཞིམ་པོའི་གར་ཆོན་འགྲིག་རེད། སུའི་ཅི་གར། ལ་ཧ་རེད། སུའི་ཅི་གར། ཉེ་ཅི་ཉེ་ཁ་ལག་ཉེ་ད། ལགས་སེ་ལགས་སེ་ལགས་སེ། ཁམས་བཟང་། མཚན་རང་ག་རེ་ཞུ་ཡིན། ལོ། མཚན་ག་རེ་ཞུ་ཡིན། མཚན་ཉེ་དེ་ཡིན། མ་རེད། མིང་ག་རེ་ཞུ་ཡིན། མིང་བློ་གྲོས། ལགས་སེ། བློ་གྲོས་ལགས་ཁམས་བཟང་། དེ་ཡིན། ལགས་སེ། ལོ་བློ་གྲོས་ལགས་ཁམས་བཟང་། ཁྱེད་རང་གཉིས་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་ན། ལགས་སེ། ལོང་དེ་ཡིན། ལགས་སེ། ལགས་སེ་ལགས་སེ། ནི་ཁྱེད་རང་གཉིས་ཀས་བྱས་ན་བདེ་སྐྱིད་ཟེར་དེ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། སུ་རེད། བདེ་སྐྱིད། བདེ་སྐྱིད། མ་རེད། བདེ་སྐྱིད་སུ་རེད། མ་རེད། བདེ་སྐྱིད་སུ་རེད། མ་རེད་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 མ་རེད། འདི་མ་རེད་མ་རེད་མ་རེད། 幸福 མ་རེད། རྒྱ་སྐད་བྱས་ན 幸福 ཟེར་གྱི་མེད་པས་ན། འོ་དེ་ཧོ། ཆབ་ཆོད་ཆོད། ལོ་ལོ་ལོ། ཨོ་ཐུགས་རྗེ་ཆེ། ལོ་ཐུགས་རྗེ་ཆེ། མ་ཆོད། 幸福 幸福 ཟེར་ན། 幸福 ཟེར་ན་བདེ་སྐྱིད་ཟེར་ན་ད་ག་ལོག་རེད། ལྟོགས་དུས་ཁ་ལག་ཟ་བ་ཞིག་དང་འཁྱག་དུས་དུག་ལོག་འགྲོ་བ་ཞིག་རེད་རེད། ཅོག་ཅིན་幸福། ཐོམ་ཇོ་ཇོ་ར་ཐོ་ 幸福། ལགས་སེ་ལགས་སེ། ལགས་སེ། ཨ་ནི་ད་དེ་འདྲས་སུ་རེད། ཕྱིན་ཚར་བའི་དུས་ཚོད་ཞོར་རེད་པ་ལ། ད་དེ་ན་ཁྱེད་རང་གཉིས་དགའ་པོ་ཆེ་ཤོས་རེད་ཅིག་ག་རེ་ཡོད་ན། དེ་འདྲ་ཅིག་ན། ཁབ་གཙག་དེ་རྒྱབ་རྒྱབ་ཅིག་གི། ལགས་སེ་ལགས་སེ། ནི་ད་ག་འདྲས་སུ་རེད་ད། མ་འོངས་པ་ལ་ཁྱེད་རང་གཉིས་ད་འཆར་གཞི་རེ་ཅིག་ག་འདྲས་ཡོད། ད་ཨ་ཅེ་མ་ཤུ་ནས་སེ་འོ་སེ། ཡབ་ཤུ། ཁོང་ད་ང་ཨར་ཀུར་བསྟན་མ་བཅུག་ལོ། ཨ་ནི་ག་འདྲས་སུ་རེད་ད། ཁྱེད་རང་གཉིས་མ་འོངས་པ་འཆར་གཞི་རེ་ཅིག་ག་རེ་ཡོད་ན། འཆར་གཞི། ད་དཀའ་ལས་ལས་ཚིག་རྒྱབ། ཨ་ཅེ་ཅེ་བ་བསམ་བྱུང་ཡ། ཁང་པ་ཉོ་བ་བསམ། ལགས་སེ་ལགས་སེ་ལགས་སེ། ཁྱེད་ལ་ང་ཡང་ཆ་ཡོད། ལགས་སེ་ལགས་སེ། ཨ་ནི་ད་ཁྱེད་རང་གཉིས་ཀས་ད་ལྟ་མང་ཁོང་ཚོ་ང་ཚོའི་关注 ཁོང་རྣམ་ཚོ་ད་གསུང་ཡས་རེ་ཅིག་ག་རེ་ཡོད་ན། འདི་ཡོད་ལ། ཁོ་ཚོ་ཨ་ཅེ་འདི་མོ་ཚོ་ལ། མ་རེད། ཨ་ཅེ་འདི་ཚེ་གཡོག་རེད་ལ། འདི་ཤེས་འགྲོ་བས། རེད་རེད། ད་ག་རེ་ལོག་རེད། ཁབ་གཙག་རྒྱོབ་མ་གནང་ཞིག་ད་ལྟ་ལོ་ཆུང་ཆུང་འདི་ཁབ་གཙག་རྒྱབ་ཡ་དགའ་པོ་རྒྱབ་ཀྱི་འདུག་ཨ་ནི་འགྱོད་པ་སྐྱེ་ཡོང་། ཨ་ནི་སོ་སོའི་ལམ་ཁ་སོ་སོའི་ཁ་ཁབ་གཙག་རྒྱབ་མ་གནང་ཞིག་ཨ་ནི་གཞན་ཡ་དེ་ལས་མེད། ལགས་སེ་ལགས་སེ་ལགས་སེ། ཨ་ནི་མ་འོངས་པ་དུས་ཚོད་ནང་ཁྱེད་རང་གཉིས་ཡག་ཐོག་ཡག་བརྩེགས་ཡོང་ཡའི་སྨོན་ལམ་ཡོད། མཇུག་དེ་མཉམ་པོ་པར་ཅིག་རྒྱབ་འགྲིག་རེད། ལགས་སེ་ལགས་སེ། ལོ་ལོ། ཨ་ནི་མགོ་ཅན་ག་ཚོད་ཡོད་རེད། མགོ་ཅན་ལྔ། ཨོ་ལགས་སོ། ང་ཚོ་མདོ་དབུས་ཁམས་གསུམ་གྱི་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ནི་ང་ཚོ་ལྷ་ས་གྲོང་ཁྱེར་འཛོམས་པ་ལའི་གླུ་བ་ཁང་རེད། གཤམ་ལ་ཡ་ངས་མི་རེ་རེ་ཅིག་ལ་ཡ་ཨ་ནི་དྲི་བ་རེ་རེ་བསྐུར་ཡོང་གི་ཡ། ང་ཚོ་ཡི་གེ་རྒྱག་པ་ཡིན་ན་ངས་བཅར་འདྲི་ཞུ་གི་ཡིན་ད། དེ་ང་མཉམ་པོ་ཕེབས་ཤོག་ཨ། ཁོང་ཚོ་ཅིག་ང་ཚོ་རིག་གནས་དང་དེ་ནས་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཨ་ནི་དུང་བ་ཨོ་ཙི་ཡོད་རེད། སྤྱིར་བཏང་གི་མང་པོ་ཅིག་གིས་ཧ་གོ་གི་རེད། ཡ་ཕེབས་ཤོག་ཨ། ཨ་ཞང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བོད་ཀྱི་ཕོ་བྲང་དང་པོ་ག་པར་ཡོད་རེད། མི་ཤེས་ངས། མི་ཤེས། བཀྲ་ཤིས་བདེ་ལེགས། བོད་ཀྱི་དགོན་པ་དང་པོ་ག་ན་ཡོད་རེད། ལྷོ་ཁ། ལྷོ་ཁ་ག་དེ་རེད། ཡུམ་བུ་ལྷ་ཁང་། ཡུམ་བུ་ལྷ་ཁང་རེད། ཨོ། མ་རེད་ད། བོད་ཀྱི་དགོན་པ་དང་པོ་བསམ་ཡས་དགོན་པ་རེད། ཨོ། ཨེ་གི། དེ་ནས་ང་ཚོ་བོད་ཀྱི་ཞིང་པ་དང་པོ་ག་ན་ཡོད་རེད། བོད་ཀྱི་ཞིང་ཁ་དང་པོ་ག་ན་ཡོད་རེད། ཞིང་ཁ་དང་པོ། ཡུལ་ཧ། ཡུལ་ཧ་ཟེར་ག་ན་རེད། ལྷོ་ཁ་ལ། ལགས་སོ་ལགས་སོ། ཞིང་ཁ་དང་པོ་ལྷོ་ཁ་ལ་ཡ་ཡོད་རེད་ད། དེ་ནས་ང་ཚོ་བོད་ཀྱི་ཕོ་བྲང་དང་པོ་ནས་ལྷོ་ཁ་ཡོད་རེད། དགོན་པ་དང་པོ་ལྷོ་ཁ་ཡོད་རེད། མི་རྒྱུད་དང་པོ་ཅན་སུ་དེ་ནས་ང་ཚོ་ལྷོ་ཁ་རེད་བ། རེད་རེད་རེད། ཞིང་ཁ་དང་པོ་ལྷོ་ཁ། ལྷོ་ཁ་ས་དེ་སྤྱིར་བཏང་གི་དང་པོ་རྐྱང་རྐྱང་རེད། རྒྱུ་མཚན་ག་རེ་ཟེར་ན་ང་ལྷོ་ཁ་རེད་བ། རེད་རེད། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། 我的天哪！ ལགས་སོ། གྲོགས་པོ་གཡང་དཀར་ནོར་བུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་བོད་མི་རིགས་ཀྱི་ཡི་གེ་བོད་ཡིག་དེ་དང་པོ་གསར་གཏོད་མཛད་གནང་མཁན་སུ་རེད། ཐུ་མི་སམ་བྷོ་ཊ། ཨོ་ལགས་སེ་ལགས་སེ། དེ་ནས་ང་ཚོ་བོད་ཡིག་ལ་ཡ་དབྱངས་གསལ་ག་ཚོད་ཡོད་རེད། བཞི། ཨོ་ལགས་སོ་ལགས་སོ། དེ་ནས་ང་ཚོ་བོད་ཡིག་ལ་ཡ་ཨ་ནི་མགོ་ཅན་ག་ཚོད་ཡོད་རེད། མགོ་ཅན་ལྔ། ལགས་སེ། ང་ཚོ་གཞས་མ་ཐང་མཚོ་ལགས་སྐུ་ཁམས་བཟང་། ཨོ་ལགས་སོ། རྒན་ལགས་སྐུ་ཁམས་བཟང་། དེ་ནས་མགོ་ལ་ཡ་ཞེ་ས་བརྒྱབ་པ་ཡིན་ན་ག་འདྲ་ཟེར་དགོས་རེད། མགོ་ལ་ཞེ་ས་བརྒྱབ་ན་དབུ། ཨོ་ལགས་སོ་ལགས་སོ། ཡག་པོ་གསུངས་སོང་། མིག་ལ་ཡ་ཞེ་ས་བརྒྱབ་ན། མིག་ལ་ཞེ་ས་བརྒྱབ་ན་སྤྱན། ཨོ་ལགས་སོ་ལགས་སོ། ཡང་ཁ་ཤས་ཀྱིས་ལོ་ཆུང་ཆུང་ཁ་ཤས་ཀྱིས་མིག་ལ་ཡ་ཞེ་ས་བརྒྱབ་ན་ཞར་ཀོ་ཡིན་ན་ཟེར་གྱི་འདུག་ལགས་སོ། དེ་ནས་སྣ་ལ་ཡ་ཞེ་ས་བརྒྱབ་ན། སྣ་ལ་ཞེ་ས་བརྒྱབ་ན་ཤངས། ཨོ་ཤངས་ཟེར་བ། ཤངས་ཟེར་བ། ལགས་སོ་ལགས་སོ། ཨ་ནི་ཁ་ལ་ཡ་ཞེ་ས་བརྒྱབ་ན། ཞལ། ཨོ། ཁ་ལ་ཞེ་ས་བརྒྱབ་ན་ཞལ། ལྕེ་ལ་ཡ་ཞེ་ས་བརྒྱབ་ན། ལྕེ་ལ་ཞེ་ས་བརྒྱབ་ན་ལྗགས། ཨོ་ལྗགས་རེད་བ། དེ་ནས་སོ་ལ་ཡ་ཞེ་ས་བརྒྱབ་ན། སོ་ལ་ཞེ་ས་བརྒྱབ་ན་ཚེམས། ཨོ་ལགས་སོ། ཚེམས། ལགས་སོ། དཔེ་མི་སྲིད་པའི་ཡག་པོ་ཞེ་པོ་གསུངས་གནང་སོང་བ། དངོས་གནས་དྲང་གནས་ཅིག་ང་ཚོ་ཨ་ནི་དུས་ཚོད་ཐོག་ལ་ཡ་ཅིག་དུང་བ་ཧ་ཅང་གི་ཡག་པོ་ཡོད་ས་རེད་ཤག་བཀྲ་ཤིས་བདེ་ལེགས། ཨ་ཏོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། 手机ཟེར་མཁན་དེ་ལ་ཡ་བོད་སྐད་བརྒྱབ་ན་ག་རེ་ཟེར། 手机ཟེར་བོད་སྐད་བརྒྱབ་ན། 手机བོད་སྐད་བརྒྱབ་ན། སྐད་འཕྲིན། སྐད་འཕྲིན། ཁ་པར། སྐད་འཕྲིན་མ་རེད། ལག་ཐོགས་ཁ་པར་རེད། ཨོ་ལག་ཐོགས་ཁ་པར། ལགས་སོ་ལགས་སོ། ལག་ཐོགས་ཁ་པར་རེད་བ། དེ་ནས་墨镜ཟེར་མཁན་དེ་ལ་ཡ་བོད་སྐད་བརྒྱབ་ན། 墨镜。 墨镜མིག་ཤེལ། ཨོ་ལགས་སོ། དེ་ཡག་པོ་གསུངས་སོང་། མིག་ཤེལ་ཟེར་བ། ལགས་སོ་ལགས་སོ། ཡག་པོ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨོ་ལགས་སོ། རྒན་བློ་བཟང་བཀྲ་ཤིས་ག་རེ་གཏོང་གི་ཡོད། ཆུ་གཏོང་གི་ཡོད། ཨོ་ལགས་སོ་ལགས་སོ། ཆུ། བཀྲ་ཤིས་བདེ་ལེགས། རྒན་ལགས་འདི་矿泉水ཟེར་མཁན་དེ་ལ་ཡ་ཨ་ནི་བོད་སྐད་བརྒྱབ་ན་ཅི་ཟེར་རེད། གཏེར་ཆུ། ཨོ་ལགས་སོ། གཏེར་ཆུ། ལགས་སོ། རྒན་ལགས་དེ་ནས་红牛ཟེར་མཁན་དེ་ལ་ཡ་བོད་སྐད་བརྒྱབ་ན། 红牛ལ་ཡ། ཨོ་ལགས། གླང་དམར། ཨོ་ལགས་སོ་ལགས་སོ། གླང་དམར་གྱི་འཐུང་བྱ། ལགས་སོ་ལགས་སོ། དེ་ནས་可口可乐ཟེར་མཁན་དེ་ལ་ཡ་བོད་སྐད་བརྒྱབ་པ་ཡིན་ན། ཁུ་ནག། Nice. དཔེ་མི་སྲིད་པའི་ཡག་པོ་གསུངས་སོང་། དེ་ནས་ང་ཚོ་啤酒ལ་ཡ་བོད་སྐད་བརྒྱབ་པ་ཡིན་ན། 啤酒。东亚啤酒ཟེར། ཨ་东亚啤酒。 དེ་སྦི་རག་རེད་བ། ཨ་སྦི་རག་རེད་བ། ཨ་སྦི་རག། ལགས་སོ་ལགས་སོ། ཁམས་བཟང་པཱ་ལགས། ཁམས་བཟང་། སྐུ་ཁམས་བཟང་བཞུགས་དང་། ལགས་སོ། པཱ་ལགས་སྐད་ཆ་ཁ་ཤས་དྲིས་ན་འགྲིག་རེད་པས་ཟེར་བ་བསམ་སོང་། འགྲིག་རེད་འགྲིག་རེད། ལགས་སོ། དེ་ཨ་ནི་ཟ་ཁང་ཅིག་འཚོལ་ཏེ་ཁ་ལག་ཅིག་བཞེས་བྱས་ཨ་ནི་ཕར་ཚུར་སྐད་བཤད་བྱས་ན་འགྲིག་རེད་པས་ན། དེ་ཡང་ན་དུས་ཚོད་ད་བྱུང་མ་སོང་ང་། ཁ་ལག་ཟ་དགོས་མེད། ཟ་ཁང་ཟས་ཟ་དེ་ནས་ཡར་ཡོང་ཉེན་རེ་ཡིན་ལ། ལགས་སོ་ལགས་སོ། བུ་ར་ཨ་ནི་ང་གསུངས་དང་དུས་ཚོད་ཕལ་ཆེར་ཆོག་ལ། ལགས་སོ་ལགས་སོ། པཱ་ལགས་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་ན། ད་དེ་སྔོན་ནི་དེ་བ་ཤིང་བརྐོས་འདྲ་པོ་བཟོས། ཚོན་འདྲ་པོ་བཏང་ཐུག་སེ་འཚོ་བ་སྐྱེལ་བ་ཡིན་ལ། ལགས་སོ་ལགས་སོ། ད་ནི་དེ་ཤག་ནི་འཐུས་ཤོར་ཡིན། ལོ་ཡི་འོ་ཙི་ལ་ཨེ་ནི་སྐོར་ར་འདྲ་རྒྱབ། དེ་འདྲའི་ཚན་སྡོད་ཀྱི་མ་གཏོགས་ལས་ཀ་ག་ཡེ་ལ་མེད། ལགས་སོ་ལགས་སོ། ཨ་ནི་ད་པཱ་ལགས་རང་གི་ཕྱིན་ཚར་བ་ཞིག་ཡོད་རེད་པ་ལགས། ཕྱིན་ཚར་བའི་དུས་སྔོན་མ་ད་ཤིང་འབྲུ་དང་དེ་འདྲའི་བཙོང་རྒྱུ་ཚོན་བཏང་བྱེད་རྒྱུ་དེ་དུས་ཙམ་པ་ད་དེ་ཚོའི་སྐབས་དུས་ད་དཀའ་ངལ་ཟུར་ཅིག་ཤུགས་ཆེ་ཤོས་ར་ཅིག་ག་རེ་འཕྲད་མྱོང་ཡོད་ན། དཀའ་ངལ་ཤུགས་ཆེ་ཤོས་དེ་སྐབས་དེ་དུས་ཙམ་ནས་མར་ཡིན་ནས་མར་ཡོང་དུས། ཕ་ཡུལ་ནས་མར་ལྷ་ས་ཡོང་དུས་ཙམ་ནས་དཀའ་ལས་ཆེན་པོ་ཞེ་དྲག་འདུག་དེ་དུས་འཕྲུལ་འཁོར་གྱི་ལམ་ཁ་ཡོད་ནས་འཕྲུལ་འཁོར་དཀོན་པོ་བྱས། ལགས་སོ། ཨེ་ནས་ནེ་རུ་སླེབས་ཚར་ནས་ཡང་ཅིག་གནས་ཚང་ཡང་སྒྲིག་ལ་མ་འགྲིག་སོང་། དེ་འདྲས་ཞིག་འདུག་ལ། ལགས་སོ་ལགས་སོ། ད་དེ་ཤག་ལ་གནས་ཚང་ཡིན་ནའི་ག་པར་བསྡད་བསྡད་སོང་། འཕྲུལ་འཁོར་ཡིན་ནའི་ག་པར་ཕྱིན་ཅིག་འབེལ་པོ། ལགས་སོ། དེ་འདྲས་འདུག་ག་ལ། ལགས་སོ་ལགས་སོ། ད་མི་ཚེ་དྲ་འདི་གཡོག་ཏུ་ལབ་སོང་། ང་ཚོས་ད་ཁོ་ཚོས་མོ་ཊ་བུ་དང་དེ་ཚོས་མོ་ཊ་ཤེས་ཀྱི་ཡོད་རེད། ང་ཚོ་ནི་དེ་དུས་དུས་ཚོད་མེད་ཙང་མོ་ཊ་སྦྱང་ཡག་དུས་ཚོད་ཡོད་མ་རེད། མོ་ཊ་ཤེས་ཀྱི་ཡང་མེད་ལ། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་མི་ག་འདྲས་སོང་རེད། ཚོང་རྒྱག་མཁན་དང་གཅིག་ལོ་ཆུང་ཆུང་དང་གཅིག་ཚོང་རྒྱག་མཁན་དང་གཅིག་མང་པོ་ཅིག་ཡོད་རེད་པ་ལ། རེད་རེད། དེ་ལ་ཁྱེད་རང་གིས་ད་བཀའ་མོལ་ར་ཅིག་ག་རེ་གསུང་ཡིན་ན། སོ་སོའི་ཉམས་མྱོང་ཟེར་བ་རེད། ཡང་མིན་ལྟ་ཚུལ་ཟེར་བ་རེད། ཅིག་གསུངས་ན་འགྲིག་རེད་པ་ནི། རེད་རེད། ད་དེ་ཅ་ལག་དེ་ཚོ་སྤུས་དག་པོ་བཟོས། རྫུན་མ་མ་བཟོས་པ་བྱས། ད་དེ་འདྲའི་རྫུན་མ་སོང་ད་གནས་སྐབས་འབོ་ཐག་རྒྱག་རྒྱག་སོང་བཟོས་པ་ཡིན་ནི་ཕུགས་ནས་གནས་ཀྱི་མ་རེད། ད་དེའི་ཅ་ལག་ཡག་པོ་མི་འདུག་ཟེར་གྱི་རེད། ཡག་པོ་བཟོས་ཀྱི་ཁྲམ་པ་མ་ཤོད་ཀྱི་ཁུངས་ཐུབ་པ་བཟོས་ཀྱི་མིས་པད་ཤག་སྤྲད་པ་རེད། པད་ཤག་ཡ་ལས་སླ་པོ་མ་རེད། བཟོ་ཡ་ལས་སླ་པོ་མ་རེད། ད་དེ་ཡོང་དུས་ཙམ་ནས་ནི་ཡོང་ད་བདེ་པོ་ཡོད་རེད། དེ་ཡང་པད་ཤག་དེ་ཐོར་སླ་པོ་ཡོང་གི་རེད། ལགས་སོ་ལགས་སོ། དེ་འདྲས་སུ་ཕར་སློབ་གསོ་རྒྱག་གི་ཡོད་ལ་ཁོང་ཚོ་ལ་ཡིན་ནའི། ལགས་སོ་ལགས་སོ། ཨེ་ནི་ལུགས་མཐུན་གྱི་ཚོང་རྒྱབ། གོང་ཡང་མེད་ས་དགོས་ས་མ་ཟ་བ་བྱས། དེ་འདྲས་བྱས་ཕར་སྤུ་གུ་ལ་སློབ་གསོ་རྒྱག་གི་ཡོད། ལགས་སོ་ལགས་སོ། ཨ་ནི་ད་སྔས་མ་སླེབས་པ་ནས་ད་བར་ཐུག་སེ་ཤིང་ཏོག་ཚོང་རྒྱབ་བསྡད་པའི་ཡ་གི་དེ་དེ་མ་ཡིན། ཧ་འདྲ་ཡི་འཚོ་བ་སྐྱེལ་ཡས་ད་ག་ཡིན་ལ། ཁོང་ཚོ་ཆུང་གི་ཐུག་སེ་རྒྱབ། ཨ་ནི་སྤུ་གུ་ཁག་ཅིག་ནི་ཡ་གཞུང་གི་ལས་བྱེད་ལས་བྱེད་དེ་འདྲས་ཡོད། བྱས་ཙང་ང་རང་ཡི་ད་སེམས་པ་སྐྱིད་པོ་འདྲ་པོ་འདུག་ལ། ལགས་སོ་ལགས་སོ་ལགས་སོ། ད་ཁྱེད་འདྲའི་ངོས་ནས་ཆ་བཞག་ན་ད་བདེ་སྐྱིད་ཟེར་གྱི་མེད་པས་ན། ཨོ་ཨོ་ལ། བདེ་སྐྱིད་ཟེར་དེ་ད་ཁྱེད་འདྲའི་ངོས་ག་འདྲས་ཅིག་ལ་བདེ་སྐྱིད་ལ་ངོས་འཛིན་བྱེད་དགོས་ན། ད་བདེ་སྐྱིད་ཟེར་མཁན་དེ་ཡིན་ན་གཅིག་སེམས་པ་སྐྱིད་པོ་དང་འཚོ་བ་ཡག་པོ། གཙོ་བོ་གཙོ་བོ་སེམས་པ་སྐྱིད་པོ་དེ་དང་དེ་ལ་བདེ་སྐྱིད། ལུས་པོ་ཐང་མ་དེ་ལ་བདེ་སྐྱིད་བརྩི་གི་ཡོད་ལ། ལགས་སོ། གཅིག་མོ་ཊ་མང་པོ་དང་ཁང་པ་མང་པོ་དང་བརྗོད་པ་ལ་བདེ་སྐྱིད་བརྩི་གི་མེད། བདེ་སྐྱིད་ཟེར་མཁན་གཙོ་བོ་བདེ་སྐྱིད་དེ། ལུས་ལ་ན་ཚ་མེད་པ་དང་ཨ་ནི་སེམས་ལ་སྡུག་བསྔལ་མེད་པ་དེ་བདེ་སྐྱིད་རེད་བསམ་གྱི་མེད། ལགས་སོ་ལགས་སོ་ལགས་སོ་པཱ་ལགས་ལགས་སོ། ཨ་ནི་མཇུག་དེ་པར་ཞིག་མཉམ་པོ་རྒྱོབ་འགྲིག་རེད་པས། འགྲིག་རེད་འགྲིག་རེད།